ན་ཡོང་མ་རེད་བ། ད་ད་ལྟ་ང་ཚོའི་ས་གནས་ལ་བུད་མེད་ཚོགས་པའི་རྙོག་དྲ་ཡོད་རེད། ད་ད་ལྟ་སྤྱི་མཐུན་ཚོགས་པའི་གསལ་བསྒྲགས་ཅིག་བྱས་ཏེ་བུད་མེད་ཚོགས་པ་ཕུད་ཕྱོགས་དེ་ཁས་ལེན་ཡོད་པ་འདྲ་པོ་ཅིག་བཤད་སོང་དར་ནག་ཚོགས་ཀྱིས། ཨོ། ད་དངོས་གནས་རྒྱ་ནག་གཞུང་ལ་ང་ཚོས་ཀྱི་གྲོས་མོལ་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ཟེར་ལབ་དགོས་རེད། རྒྱ་ནག་གཞུང་ལ་ཁག་ག་རེ་འདུག་ང་རང་ཚོ་ནང་ལོགས་རྡོག་རྩ་གཅིག་སྒང་བསྡད། ཞོགས་གཉིས་ཆོག་ལོ་སྐད་བཏང་། མི་མང་སྐད་བཏང་། ཐད་གཏོང་བྱས། ཕྱི་གསལ་ནང་གསལ་བྱས་བཤད་པ་ཡིན་ན་ཨ་ནི་གཙང་མ་ཆགས་ཀྱི་རེད་བ། དེ་མེད་པ་ལ་དབུས་ཀྱིས་ཐག་གཅོད་བྱས། དབུས་ཀྱིས་ཁོང་ཚོའི་གཞུག་ལ་འགྲོ་རེད་བ། སྔོན་མ་དེ་སླེབས་ནས་ག་ཚོད་རྙོག་དྲ་ཆགས་ཚར་རེད། ཨོ་ད། ད་ང་ཚོ་ཉོ་ཡོག་ལ་དཀོན་མཆོག་གསུམ། ཅིག་ཞི་བདེ་དང་ལྷིང་འཇགས་པོ་ཅིག་བཟོ་གི་འདུག་བཟོ་གི་མི་འདུག་ད་དེ་ནས་ད་རེས་དེ་སྟོན་བཞག་ཡོད་འདུག་ད། ཨོ་ད་དེ་འདྲས་རེད། ད་བུད་མེད་ཚོགས་པ་ཁོ་རང་མེད་པ་བཟོས་བཞག་ན་ཡག་ཤོས་རེད་ཤག་མེད་པ། རྩ་མེད་བཟོས་ན་ཡག་ཤོས་རེད་ཤག་ཞུ་ཡ་ཡིན་ད། བོད་ཀྱི་བུད་མེད་ཀྱི་མིང་གིས་ལས་ཀ་དེ་རྦད་དེ་འཐེན་འཁྱེར་ཁོ་རང་བྱས་བསྡད་ཡོད་འདུག་ཨ། ཕྱི་གསལ་ནང་གསལ་བཟོས་དང་ང་ཚོ་བོད་དེ། བཙན་བྱོལ་གཞུང་དེ་ཕྱི་གསལ་ནང་གསལ་ཡིན་ཟེར་བ། གནས་ཚུལ་དེ་ཕྱི་གསལ་ནང་གསལ་ཅིག་བཟོས་ན་ཡག་པོ་འདུག་བ། འོ་དེ་འདྲ་རེད་ཤག་འོ་ད། ལོ་རྙིང་པ་དེ་མར་རྫོགས་ཡོང་དུས་ལོ་གསར་པ་ལ་རྙོག་དྲ་རེ་རེ་བཟོས་ཡོང་གི་འདུག་དོ། དངོས་གནས་ད་ཡིན་ན་འདུག་མགོ་བོད་པའི་སྤྱི་ཚོགས་ནང་ལ་མི་རྒྱ་མི་ལ་བཤད་ཡ་ཅིག་མེད་འདུག་ད། རྒྱ་ནག་གུང་ཁྲན་ཏང་ལ་བཤད་ཡ་ཅིག་ཕ་རི་སྤང་རྒྱན་རེད་ཤག་ང་རང་ཚོའི་བྱེད་སྟངས་དེ་རྒྱ་ནག་གི་བྱེད་ཚུལ་དང་སྤྱོད་ཚུལ་དང་གཅིག་པ་གཅིག་རྐྱང་རེད་ཤག་ཞུ་ཡ་ཡིན་ད། ད་དེའི་ནང་ལ་ངས། ཨོ་དར་ནག་ཚོ་ཡོད་རེད་པ། འོ་འདི་ཕར་ལབ་ཡ་ཡིན་ད། ང་དེ་རིང་ནད་མ་འཁྱོལ་ཡ་དེ་ག་རེ་ཟེར་བ་ཡིན་པ་ཡིན་ན། དབུས་ཀྱི་བུད་མེད་ཚོགས་པ། ས་གནས་འདི་གི་སྐྱིད་སྡུག་གང་གི་སྐད་དང་། མི་མང་སྐད་དང་། ཨ་ནི་ཚང་མ་བསྡད། ཨ་ནི་ཐད་གཏོང་བཏང་། འཛམ་བུ་གླིང་ཡོད་པའི་བོད་པ་ཚང་མས་ཧ་གོ་ཡ་ཆེད་དུ་ཐད་གཏོང་བཏང་བྱས་ཕྱི་གསལ་ནང་གསལ་བྱས་སྐད་ཆ་ཕར་ཚུར་གཙང་མ་བཟོས་པ་ཡིན། ཨ་ནི་སུ་ལ་འདི་བྱེད་ཀྱི་ནས་བློ་ཁོག་ཚིམས་སོང་། ནང་རུལ་བྱས་བསྡད་པ་བློ་ཁོག་ཚིམ་གྱི་མི་འདུག་བྱས་ཙང་ང་ཚོའི་བོད་པའི་སྤྱི་ཚོགས་དེ་བཙན་བྱོལ་གཞུང་དེ་ནང་ལོགས་ལ་ཅིག་ཕྱི་གསལ་ནང་གསལ་ཡིན་ཚུལ་དང་ནང་རུལ་རང་རེད་ཤག་ཕྱི་གསལ་ནང་གསལ་མི་འདུག་ད། ཕྱི་གསལ་ནང་གསལ་བྱེད་ཀྱི་མི་འདུག་མི་རྒྱ་ནག་གཞུང་ལ་བཤད་ཡས་ཅིག་མི་འདུག་ད། དཀོན་མཆོག་རྒྱ་ནག་གཞུང་ལ་བཤད་ཡས་ཚིག་གཅིག་མི་འདུག་འོ་ད་རྒྱ་ནག་གཞུང་གི་སྤྱོད་ཚུལ་ད་ལྟ་ནད་ཡམས་འདི་གི་དང་ཁ་སང་སྔོན་མ་ཐོག་དང་པོ་ཅིག་ཡིན་ཟེར། ད་ད་ལྟ་ཉེ་ཆར་ཏོག་ཙམ་གློད་ཡོད། གློད་ཡོད་ནས་ལས་ད་ལྟ་མི་མང་ལ་ག་ཚད་དཀའ་ལས་སྤྲད་འདུག་སྨན་དང་དེ་ཚོ་སྨན་བྱེད་སྟངས་གཅིག་པ་གཅིག་རྐྱང་། དབུས་ཀྱི་བུད་མེད་ཚོགས་པ་དེ་ཚོའི་འདི་ན་ཡོད་པ་ཡིན་ན་ད་ག་རང་གཅིག་མཚུངས་ཡིན་ད། ཁྱེད་རང་ཚོ་ཁ་ལ་ཁྱེད་རང་ཚོ་བདག་པོ་རྒྱབ། ཁ་ནས་སྐད་ཆ་གཅིག་ཁ་གཅིག་ནས་སྤྱི་ལེ་གཉིས་ཡོད་རུང་ཞིག་སྐད་ཆ་བཤད་མ་བསྡད། ཁ་སང་ཕ་གིར་ཕྱིན་རྗེས་ད་གཉིས་སྦྱོར་མེད་ཟེར་བྱས་གཙང་གསར་པ་ཅིག་བླང་གི་ཡིན་ཟེར་དུས་དེ་ཡག་པོ་འདུག་ཟེར་ཁྱེད་རང་ཚོས་ལབ་འདུག་ག་འདི་ལབ་པ་ནང་བཞིན་བྱས་ན་འགྲིག་གི་ཡོད་རེད་བ། ཨོ། ཁ་གཅིག་ནས། ཁའི་ནང་ལ་སྤྱི་ལེ་གཉིས་ཡོད་དེ་རེད། སྐད་ཆ་གཉིས་གཉིས་བཤད་མ་བསྡད། མི་མང་མགོ་སྐོར་མ་བཏང་ཞུ་ཡ་ཡིན་ད། ང་འདི་ན་ཚོགས་པ་འདི་ན་བཤད་དགོས་ཡ་རྒྱུ་མཚན་གང་ལ་མི་མང་པོ་ཡོད་དུས་ཕར་ཚུར་ཧ་གོ་གི་རེད་བསམ་ཞུས་ཡིན། ཨོ་དེ། ད་ང་ཚོ་མི་མང་ལ་སྡིངས་ཆ་འོང་དེ་འདྲས་རེད་བ། དྲ་རྒྱ་ཁ་ནང་མ་བཤད་ན་བཤད་ས་ཡོད་མ་རེད་བ། ཨོ་དེ། དར་ནག་ཚོགས་འདྲ་ཡིན་ད། ཕྱི་གསལ་ནང་གསལ་ཤོད་ན་ཁྱེད་རང་ཚོ་སུ་གཙང་མ་ཡིན་པ་གཙང་མ་ཆགས་འགྲོ་གི་རེད་བ། ཚང་མ་སྐད་བཏང་བྱས་ཕ། ཁ་པར་དེ་ཚོ་ཡར་བསྡུ་མ་ར། སྤྱི་མཐུན་ཚོགས་པའི་ཁ་སང་སྐད་བཏང་དུས་མི་ཚང་མས་ཁ་པར་ཡར་བསྡུས་དོ་ག་རེ་བྱས་བསྡུ་དགོས་རེད། བོད་པ་ནང་ལོགས་རེད། ཁ་པར་བསྡུ་མ་ར། ཕྱི་གསལ་ནང་གསལ་བྱས་ཐད་གཏོང་བཏང་ཐད་གཏོང་། ཐད་གཏོང་བཏང་ནས་སྐད་ཆ་བཤད་ན་ཏག་ཏག་བསྡད་ཀྱི་རེད་བ། ཨ་ནི། སུ་བདེན་པ་ཡིན་དང་སུ་བདེན་པ་མིན་དེ་བཤད་དགོས་ཡ་ཡོད་མ་རེད། ང་ཚོའི་བོད་པའི་ཚོ་ན་སུ་དཀར་པོ་ཡིན་སུ་ནག་པོ་ཡིན། མི་ཚང་མ་ཞར་མ་རེད། ཨམ་ཅོག་འོན་གོ་མ་རེད། ཚང་མས་ཧ་གོ་གི་རེད་བ། འོ་དེ། ད་དཀོན་མཆོག